རྡོག་རིལ་རིལ་བཟོས་ཡིན་ལབ་དང་པོ། ཚང་མ་ལ་ལན་དེ་རིང་ང་བརྙན་ཐུང་འདི་རྡོག་རྡོག་རིལ་རིལ་ཞིག་བཟོས་ཡིན། ཙང་རྡོག་རྡོག་རིལ་རིལ་མ་ད་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། འོ་འདི་ད་བརྙན་ཐུང་ནམ་རྒྱུན་དང་ནི་མ་འདྲ་བ་ཅིག་བྱས་འདུག་མ་འདྲ་བ་ག་ཅི་རེད་ལབ་ན་དགེ་འཛོམས་ལགས། ག་ཡིན་རེད། ག་ཅི་ཟེར་ན། ཉི་མ་ང་ཚོ་ཡ་ཨ་ནི་ག་རེ་ད་ལ་མོ་ཀོ་ལེཇ་ལ་ཨ་ནི་ཀེན་ཊིན་ལ་འགྲོ་དུས། ལ་མོ་ཏིག་ཀཊ། ད་བརྙན་འདི་ལ་ཡོད་ར་རྡོག་རྡོག་ཡོད་ར་ང་ཚོ་གསུམ། རྡོག་རྡོག་ང་ཚོ་གསུམ་བརྙན་འདི་ལ་ཡོད་ར་ཨ་ནི། ད་ཁྱོད་ལ་མོ་ད་ངས་ལ་འོ་དོ། ད་ཡག་སར། ཏིས་ཁྱོད་འོ་འགྲོ་ལ་རོ་བྱ་ལོ་ང་ཚོ་ཨང་ཧེ་ལ་ཚ་ནས་ཀི་ཅིག་ཡ། དེ་དེ་ལ་ཀེ། ང་ཚོ་ཡོད་ར། རྣམ་ཐར་བཏང་ཚར་ནས་ཡོད་ཨང་ཧེ་ལ་ཉེ་ཞའོ་འོ་དེ་ཡིན་ད་ལོ་ཁྱོད་ངས་ཅི་ངན་འདུག་ན་ལོ། ད་ཡོད་ར་ད་ང་ཚོ་ཡོད་ར། ད་ཡ། ད་ཁ་ཅིག་ལག་པ་ད་ང་ཚོ་ཉིན་དུ་ལ་དགོང་དག་ཁ་ལག་ཟ་ག་འགྲོ་རེད། ཨ་ནི་དགོང་དག་ཁ་ལག་ཟ་ག་འགྲོ་དུས་ཡོད་ར་ཨ་ནི་ང་ཚོ་ལམ་ཁ་དཀྱིལ་མ་ལ་ཡོད་ར་ཁར་མཐོང་སོང་ལ་ན་ཡོད་ར། ག་རེ་ཁྱི་ཡོད་ཁྱི། ཁྱི་འོད་སེམས་པ་སྐྱོ་བོ་ཡོད་གཉིས་མཐོང་སོང་། ཁྱི་གཞན་པ་དེ་ཚོ་ད་ཡག་པོ་འགྲོ་འདུག་ད་གནས་སྟངས་ཡོད་གཞན་པ་ཁྱི་གཉིས་ཤིག་ད་འོད་སེམས་པ་སྐྱོ་འདུག་དེ་གང་ཟག་ཧམ་པོ་རྒྱག་རྒྱུ་རོ་གཅིག་འདུག་ད་ར་ཨ་ནི་ང་ཡ། སྤུ་གང་ཚ་གོ། སྤུ་གང་ཚ་གོ་རྒྱུ་རོ་གཅིག་འདུག་ད་ར་རྨ་རོ་གཅིག་འདུག་ད་ར་ད་ང་ཚོ་སྨན་བཅོས་ད་བྱེད་ཤེས་ཀྱི་མེད་ར། ད་ང་ཚོ་འོ་དེ་ག་རེ་བསམ་བློ་འཁོར་ལ་ད་རྡོག་རྡོག་ཞུ་བ་ཡིན་ན་ག་རེ་བསམ་བློ་འཁོར་ལ་ད་གཅིག་བྱེད་འོ་འདུག་འགྲོ་བསམ་ཡ་ད་བྱས་ན་ཉི་མ་གཅིག་གཉིས་གསུམ་འགྲོ་ས་ཨ་ནི་འདི་གཅིག་ལ་གོང་ཤོག་འཁྲུངས་སྐར་སླེབས་འགྲོ་འདུག་ད་ང་ཚོ་ག་རེ་རོ་གཅིག་ཏིས་ད་ལོགས་ཀ་གཅིག་བྱེད་འོ་རོ་གཅིག་བསམ་འདོད་ཡོད་ད་ར་ཨ་ནི་ང་ཏག་ཏག་དྲན་པ་སོས་ངས་དེ་ཁྱི་དེ་ཡོད་བསམ་ཟེར་ཨ་ནི་མཉམ་དུ་ང་ཚོ་ནམ་རྒྱུན་ང་ཚོ་མཐོ་སློབ་ཁ་ཅིག་ཁྱི་དེ་ཚོ་ད་ཧྲ་ཐག་ཏག་ཡོད་རེད་ཡ་ཁྱི་དེ་ཚོ་རྒྱག་པ་རྒྱག་པ་རིག་རིག་རིག་རྒྱག་རོ་མ་འགྲོ་ན་མ་ཤི་ཀ་ཀམ་རོ་ད་འགྲོ་ཡ་ཁོ་ར་གནས་སྟངས་འགྲོ་ཡོད་མ་རེད་ང་ཚོ་ཅིག་ཁྱི་དེ་ཚོ་ཡ། ཨ་ནི་ཟ་ཤུགས་ཡ་ཡོད་རེད་ཟ་ཡ་སྤྲད་མཁན་ཡ་ཡོད་རེད་ཟ་ཡ་དགོས་ཡ་ཡོད་རེད་ང་ཚོ་ཅིག་ཁྱི་དེ་ཚོ་ཡོད་ར། ཨ་ནི་ང་ཚོ་ཁྱི་དེ་ཚོ་ལ་ཡོད་ར། སློབ་ཕྲུག་དེ་ཚོ་ཡིན་ན་ཡ་སོ་སོ་དངུལ་འགྲོ་དུས་ད་ཨེ་འགྲོ་ར་སི་ར་མཚམས་མཚམས་ང་ཚོ་པོ་ཀེཊ་མ་ནི་དང་ཨ་འདྲེ་འགྲོ་ར་ཡི་ད་ཨ་ནི་འོ་དེ་དུས་ང་ཚོ་སློབ་ཕྲུག་དེ་ཚོ་སྤྲད་རེད་ལས་བྱེད་ལས་བྱེད་དེ་ཚོ་ཡོད་པའི་པེ་ཌི་གི་རི་འགྲོ་ད་ཁ་ལག་འགྲོ་སྤྲད་རེད་ལབ་ར། ད་ང་ཚོ་ཅིག་ཁྱི་ཨེ་འདྲ་ཡག་པོ་ཡོད་རྒྱུ་མཐོང་ར་ཕ་ཕྱོགས་ཅིག་ཁྱི་དེ་ཚོ་ཨེ་འདྲ་འཚེར་མདོག་མཐོང་སོང་ད་ང་ད་ཡོ། འོ་འདི་ད་དེ་རིང་ང་ཚོ་བརྙན་ཐུང་འདི་ནང་ལ་ང་ཚོ་ཁྱི་ལ་ཁ་ལག་སྤྲད་ག་འགྲོ་རེད། འདི་སྒང་ལ་ནམ་རྒྱུན་ང་ཚོ་དུས་རྒྱུན་དུ་ཨ་ནི་ཉ་ཉ་ཡོད་རེད་ང་ཚོ་མཐོ་སློབ་ལ་ངས་བརྙན་ཐུང་སྔོན་མ་ནས་ལྟ་མཁན་ཡིན་ན་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད་ལབ་ར། ཨ་ནི་འོ་འདི་ད་ང་ཚོ་ཁ་སང་འདི་ལ་ཡང་སྒོ་ནས་ཉ་གཅིག་གཙང་མ་བཟོ་ག་འགྲོ་རེད་ལབ་ར། ཨ་ནི་འོ་དེ་དེ་ཞོགས་པ་གཙང་མ་བཟོས་ཨེ་འདྲ་བྱེད་དགོས་དུས་བརྙན་ཐུང་ཏིས་ཅིག་ལེན་ཨ་ནི་འོ་ནི་ངས་ཁྱོད་ཚོ་ལ་སྟོན་གོ་ད་ལྟ་ཅིག་ཉ་ག་ཅིག་བསྡད་ས་དེ་ཚོ་སྐྱིད་ཐག་ཆོད་བཟོས་ཡོད་རེད། དགེ་འཛོམས་ཀྱི་ཨིན་ལ་སྟེ། ཉ་གཙང་མ་བཟོས་ཚར་ཨིན་ལ། ངའི་རུམ་དང་ཉ་བསྡད་སའི་རུམ་ཅན་ཅིག་ཁེ་ས་རེད་ལ་ཉ་བསྡད་ས་གཙང་དྲགས་ནས། རྫུན་མ་ལ་ཡིན་ཚ་བོ་ལ་ངའི་ལྟོ་འགྲོ་ཡོང་རེ་བ་ཡོད། ཨ་ནི་འོ་ད། དེ་རིང་ཁ་ལག་སྤྲད་ནས་ཁོང་ཚོ་ཟ་སྟངས་འདི་མཐོང་ར། ད་ལྟ། ཤ་ཅི་ཀེན་ག་ཅིག་རྐང་པ་འདི་ཚོའི་སྒོང་འགྲོ་ཁྱོ་རེད་འདུག་ར། ཨ་ནི་ང་ཚོ་འོ་འདི་ད་ཨ་འདི་སྒོང་ཁྱོ་ཡིན་འདི་ད། ཨ་ནི་འོ་འདི་རྗེས་མ་ནས་ང་ཚོ་སྤྲད་ག་ཅིག་ད་བསམ་བློ་འགྲོ་ལེ་སོ་ལ་ར། རྗེས་མ་ཨ་ནི། ཨ་ཡོ་ཚ་པོ་འོ་ཚེ། ད་ཡིན་ཨ་ནི་ང་བརྙན་ཐུང་འདི་ནང་ལ་ཨ་ནི་དགེ་འཛོམས་དང་ཚེ་ན་འཛོམས་ལ་ཐུགས་རྗེ་གནང་ལ་ཡིན། ད་ཡིན་ཡ་བསམ་ཚོད་བསམ་བློ་ད་ངས་ཅིག་བསམ་བློ་ན་སླེབས་ད་ཡིན་ནི་ད་ལག་ལེན་ད་ངས་རེ་བ་བྱེད་མཁན་ཚང་མ་འགྲོ་ཁོ་ཚོ་གཉིས་འགྲོ་རེད། ཚང་མ་འགྲོ་ཁོ་ཚོ་གཉིས་ལ་ན་ང་ཡི་ལས་ཀ་བྱེད་ཡིན་ལས། ཡིན་ནི་ང་ཤ་དེ་ལག་པ་བཅད་ཆང་དུ་མ་སོང་། དགེ་ལགས་དགེ་ལགས་པའི་རོགས་པ་བྱེད་སོ་ད་རོགས་པ་བྱེད་མཁན་མང་པོ་དཔེ་ཡོད་རེད། ཨ་ནི་ང་ཚོ་ཅི་ཀེན་རྐང་པ་ཉོ་རོགས་བྱེད་མཁན་དང་ཚང་མ་ལ་ཐུགས་རྗེ་གནང་ལས་ར། ཨ་ནི་ཤེས་མ་ཁ་ལོ། ཨ་ནི་ཨ་འགྲོ་རེད། ཨ་ནི་ངས་བརྙན་ཐུང་ད་ནི་ཁྱོད་རང་ཚོ་ལ་བའི་བསམ་བློ་ལོགས་ཀ་ཅིག་ལེན་ནས་ཨ་ནི་ཁྱི་ལ་ཁ་ལག་སྤྲད་འགྲོ་སེམས། ང་ཚོ་དང་པོ་ད་འདྲ་བསམ་ཟེར་ར། མི་ལ་ཨ་འདྲ་འགྲོ་ཆོག་བསམ་ད་སྤུ་གུ་ཆུང་ཆུང་འདྲ་ལ་ཀེག་འགྲོ་སྤྲད་འགྲོ་ཆོག་བསམ་ཟེར་ར། ཡིན་ནའི་ད་ཨ་འདྲ་བསམ་སྤུ་གུ་དེ་ཚོ་ལ་ད་ཨ་ནི་ཀེག་འགྲོ་ཟས་ད་མི་ཚེ་ནང་ར་ཡི་ར། ཁྱི་དེ་ཚོ་ལ་ཡོད་ར་ད་རྒྱུན་རིང་པོ་ཅན་ཁ་ལག་ཞིམ་པོ་འགྲོ་ར་གོ་ར་ད། ཁྱོད་ཚོ་ཡིན་ནའི་སུ་ཡིན་ནའི་སུ་སུ་སུ་ཁ་ལག་འགྲོ་ནམ་རྒྱུན་འགྲོ་ཟ་དེ་གོ་ར་ད་ར། ཐེངས་གཅིག་ད་ཁྱོད་རང་ཚོ་ཟ་ག་འགྲོ་ན་ཁ་ལག་ཞིམ་པོ་འགྲོ་ཟ་ངེས་འགྲོ་ད་ཨ་ནི་འོ་འགྲོ་ད་ཁྱི་དེ་ཚོ་ལ་བའི་དེ་རིང་ཞིམ་པོ་འགྲོ་བྱུང་ཡོད་རེད་བསམ་གྱི་འདུག་ད་ག་རང་ཡིན་བརྙན་ཐུང་འདི། ཨོ། ཨ་ནི་ང་ཅིག་བརྙན་ཐུང་ལ་སབ་སི་ཀ་རའིབ་ལའིཀ་ཤེར་བྱས་ད་ག་ད་གོན། ཁྱབ་སྤེལ་བཏང་ང་ཁ་རེ། མཆན་གོན། མཆན་གོན། སབ་སི་ཀ་རའིབ་ཚོགས་ཞུགས་བྱས་དེ་ཚོ་དྲན་པ་མ་བརྗེད་རོགས་གྱིས། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། དུས་ཚོད་འདི་ཁྱེད་ཚ་གཅིག་ལ་ང་ཡིད་ཆེས་མེད་པའི་ལས་འདི་ང་ལ་འགྲིག་གི་ལས་སླ་པོ་ཆགས། ཅི་ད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 ། འདི་ད་ཡིན་སེམས་པ་སྐྱོ་བ་འདི་ད། སི་པེ་ཤལ་ཀེ་སི། སྙིང་རྗེ། ཁོ་ཚོ་ཡང་འདུག་མང་སྟེ། ཨ་མ་ཤིང་ཚ་དང་། ཁོ་རང་གཉིས་ཡང་པར་ཊི་ནར་རེད་ཟ་དུས་ཡིན་ཅིང་། འདི་ལ་ད་རང་། འདི་ནང་འདི། འདི་ཁོ་ཁོ། ཁོ་ན། དེ་ལ་འོ་འདི་ནག་པོ་རེད། ལན། ཆུ་འཐུང་ཞིང་། ཡག་པོ་མ་བྱུང་ཁོ་བི་ཌིའོ་ནང་འདི་ཐིག་ཅི་ད་རེད། དེ་ལ་ནི་ང་ཚོ་ཉི་འོག་ལ་ཟ་དེ་རེད། འདི་ལ་རྨོ་ཅིག་འདུག་རྨོ་རྨོ་ཐེངས་ང་སྐྱོ་དེ་ཤི་ནི། དང་པོ་དེ། རྨོ་མར་དང་སྙིང་རྗེ། ང་ཚོ་བུ་མོ་ཆུ་སེམས་ཚོ། There are ups and downs with T-shirt. Wow, སྙིང་རྗེ་ལ་འོ་ནི། བུ་མོ་དེ་ཡོད་དྲར་རྒྱག་གི་ཅིག་མའུན་ཊེན་ཌིའུ་འཐུང་རེད། ཉ་ཇུ་མ་ཡག་པོ་ཞིག་འདུག་ཨ་མ་ཤི། མཛུ་གུ་ལ་ཉ་ཉ་མཛུ་གུ་ལ་ཆུ་ལ་གོར། ཉ་ཇུ་ལ། ཆུ་འདུག་ཡེ་ལོ་མི་འདུག་ཉ་ཚང་མ་འདྲ་ཞིག་འདུག་ད་དྲི་མ་འདི་དང་། ཡ་ཆ་མ་ཤེས་མི་ཚེ་འདི་གི་ངོས་ནས་སྙན་པོ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། ཨ་ལོ་ཝེ་ར། སྨྱུག་མ་གཞོན་ནུ་ལ། གཞོན་ནུ་ཆགས་མི་འདུག་རྒན་པོ་ཆགས་ཤག་མོ་ར་དཔེ་འཇོན་པོ་འདུག་སེམས་ཀྱི་མཚན་མོ་རླུང་གྲང་མོ་ཁྱེར་སོང་ཤིང་ནགས་ཀྱི་མེ་ཏོག་ང་ལ། ཅང་ཤི་ཁ་ད་ད་ཡ་ཚུར་ལ། ཤི་ད་ཤི་ད། རྣམ་པ་ཆ་ཚང་། ཨ་ནི་ཡུ་ཊུབ་པར་མཉམ་དུ་རེད་རེད་ད། ཡང་མི་འདུག་ཅི་ཅི་མི་འདུག་མོ་རང་ག་ལ་ལ་ཅིག་ཡིན་ཅེ་མོ་ཁྱོད་རང་ག་ལ་འདུག་ཁྱོད་ག་ལ་ལབ་ད་ཁྱོད་རང་ད་དེ་རིང་ཡུ་ཊུབ་ད་ཡོ། ད་ཆུ་ཇེ་འཛོམས་འདུག་ཚང་མ་ད་ད། ད་དེ་ད་ད་ལ་ཤིན་ཏུ་རེད་ད། སྐམ་ནས་ཤ་ཡོད་རེད་ད་ལྟ། ཚུར་ལ་རྩྭ་ཤིང་ཏོག་དང་ད་ཚུར་ལ་མར་ཀོ། དེ་དེ་ཀོ། དེ་ཨ་ནི། ཅི་དེ་ཅི་དེ། ཅི་དང་། ཆུ་དེ་བོ་དེ་ད་དེ་ད་ཡང་དེ། ཏོག་དེ། དཀོན་མཆོག་དེ་ད། ལག་པ་དག་དེ། ཚེ་འདིའི་ཞིང་ལས། ཆུ་ས་ཁོང་ངོ་ཚེ། ཨ་འོ་ང་ཚོ་རབ་ཡོང་རྒྱུ་བོར་མ་ཏོ་ཏོ། ང་ཚེ་ཡག་འགྲོ་འདུག་གཅིག་འདི་ནས་ལི་ཞིག་འདུག་ག་དེ་ཚོ་འགྲོ་ཡུལ་མ་མ་ལྟ་གི་ནོ་མི་འདུག་གནམ་ལ་ཡུལ་གི། ཉ་ནི་ཉ་ཡོ། མ་ཁོ་ར་ཆོམ་ས་མ་ཤིན་ཚ་ལ་འདི་ལ། ལ་ས་ལི། ཅི་ཟེར་ད་ཁྱེད་ཚོ་ལྷག་ཁོ་ར་ཅིག་དོ། ཨ་ཁྱོད་ཅི་ཟེར། ཁྱོད་དོ་པ་གང་ཟེར་ད། འདི་ཞིམ་ལ་ལ་ཞིམ་ཡོད་པར། ངས་ག་དུས་ཡོང་གཞན་པ་ཡ། ང་ཁོ་རང་ཚོ་ལ་ཉ་ཁོ་རང་ཚོ་ལ། Jumped by himself. No need to worry. ག་ནི་བེད་ཁོ་རང་ཨ་མ་ང་འདྲེ་ལ། ཨ་མ་ང་འདྲེ་ལ། ཨ་མ། ཨ་མ་ང་འདྲེ་ལ། ང་ཡི་ཞིག་བསྡད་ཉོག་ས་རེ་འདྲེ་ལ། ངའི་བ་ཏིང་ན་ཡི་གེ་འདི་ཚེ་ཨིན་འདྲ་ས་མི་ས་ཨ་ཅག་ལག་པ་སྙིང་རྗེ་མོ་བྱས་ཞིག་ལས་ས་མི་ས་ཕ་ཞེད་དུ་ཉ། གན་ཚང་མ་ཅིག་བ་ཏིང་ན་ཅིག་ཉ་ཚང་མ་ཞེད་དུ། ཨ་ལེ། ང་མཛེས་མ་ར། ངས་དེ་ཚོ་ང་སྐད་ཆ་བཤད་ཟ་འོ་དེ། ངས་ནི་ལགས་ང་སེམས་མ་ང་སེམས་མ་ལེ། དེ། ཡ་ཤི། ཤི་ཡོད་མ་རེད། སྐྱུར་ཤ་བྱས་ན་ནི་ཤི་འདུག་ཁྱེད་ཚོ་གི་ལུས་ས་རྒྱུ་འདི་རེད་འདི་ཚོ་ང་། ཏུ་ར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 ུ། ཟི་མ་ལེ་རེད། སྙིང་རྗེ་ལ་ནི། དེ་ཉག་ག་ལ། གཞན་དག་ང་མ་བལྟས་ཡ་ཉག་ག་ལ་བས། ཉག་ག་ལ་ནི་ང་ཚོ། མང་དྲགས་རེད། ང་ཚོ་བས་མང་ཞིག་འགྲོ་ཤོག་མང་དྲགས་མ་རེད། མང་དྲགས་ན་ཁྱོད་ཉག་ང་ཤོག་ད་འགྲིག་གི། དཔེ་ཆེ། ཉག་ག་ལ་གཏོང་མི་འདུག་ཨ་ ཡིན་པས། ང་ཚོ་འདི་ག་ད་ཚོད་གཅིག་ནས་ཚོད་ད་ཆུ་ ཚོད་8་དང་ཕྱེད་ཀ་ནས་ང་ཚོ་གཙང་མ་ ཕྱེད་ཀ་ནས་ད་ལྟ་རེད། ད་ལྟ་ཆུ་ཚོད་11་ཏག་ཏག་རེད། གཅིག་ཏག་ཏག་རེད། ཨ་འདི་last final looks འདི་རེད། ཨ་འདི། ད་ཧང་མ་ད་འདི་གཙང་མ་འདི་ཡོད་མེད་ན་ཞོགས་པ་ཡོད་ཚོ་བྱེད་ཁ་ལ་ཉི་མ་འདི་ཉི་མ་འདི་འདི་གང་འདི་ཚོ་ཡོད་ར་ར། འདི་ཚོ་འདི་འདུག་ད། ཨ་ནི་འོ་འདི་ཡོད་ཚོ་བྱེད་ད། ཨ་ནི་འོ་འདི་གཙང་མ་འདི་ནམ་རྒྱུན་ང་ཚོ་མཚམས་མཚམས་གཙང་མ་བཟོ་དགོས་འདུག་ད་དེང་སང་མོ་ཡོད་ཞིང་ཚོ་བྱེད་ཆར་དུས་ར་འདི། ཁ་ལ་དེན་ཅེར། ཞེ་ར་དེ། ཨེ་འདི་ཉ་ཤི་འདུག་མི་འདུག་ན་འདུག་མི་འདུག་འདི་དེ། མཐོང་དེ་ཡོད་ཚོ། རྣམ་པ་ལྷན་རྒྱས་ཚོ། ཨ་འདི་ག་ཅི་ནི་འདི་མ་ཆགས་ན་ཅིག་དང་ང་ཚོ་ད་གིན་ད་གིན་འདུག་པ་འགྲོ་ཡིན་པ་གིན་ན་གཉིས། ཁ་ཡི་ནས་འདི་ཡོད་ན་བསམ་ས་ཡ་ཡིག་ཚང་གཉིས་དོ། ཏུ་རི་མང་པོ་བཏང་ཡོད་ཟེར་མ་ཆགས་ན་ཅིག་འདུག་ཡ། ཡིག་ཚང་ཏུ་རི་ཕི་ཡིན་ན་ཁ་མ་རེད་འགྲོ། ཚར་རེད་ད་དེ། ཚར་རེད། སོ་སོ་བ་དྲིན་གྱི་ནི་ཚར་རེད། ལང་ཀ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ།